བུ་མོ་སྣང་སྐྱིད་ཀྱིས་ཁས་ལེན། ཆར་པ་ཤུགས་ཆེན་པོ་བབས་བཞིན་པའི་ཉིན་ཞིག་ཨ་མ་སྒྲོལ་མ་དང་བུ་མོ་སྣང་སྐྱིད་གཉིས་བཞུགས་སྒར་རྡ་རམ་ས་ལའི་གཙུག་ལག་ཁང་ནས་རང་ཁྱིམ་དུ་ལོག་བཞིན་ཡོད། དེའི་ཚེ། ཨ་མ་སྒྲོལ་མས་ལམ་ཟུར་ལ་རྒྱ་གར་བ་བགྲེས་སོང་ཞིག་ངུ་བཞིན་ཡོད་པ་མཐོང་བས། སེམས་ཀྱིས་མ་བཟོད་པར་ལམ་སང་བགྲེས་སོང་དེའི་འགྲམ་ལ་ཕྱིན། ཨ་མ་སྒྲོལ་མས། ཁྱེད་རང་ལ་ག་རེ་བྱས་སོང་ཞེས་དྲིས་པར། ཁོང་གིས། ངས་མོ་ཊ་ཡོང་བ་མ་མཐོང་བས་མོ་ཊས་བརྡུངས་ཏེ་ཕྲུ་གུར་ཉོས་པའི་ཁ་ལག་ཚང་མ་ས་ལ་ཟགས་སོང་། དོ་དགོང་ཕྲུ་གུ་ཚང་མ་ལྟོགས་པར་ལུས་ངེས་རེད་ཅེས་མིག་ནས་མིག་ཆུ་གཏོང་བཞིན་སྨྲས། བགྲེས་སོང་གི་སྐད་ཆ་དེ་ཐོས་པ་དང་ཨ་མ་སྒྲོལ་མས་ཁྱེད་རང་གིས་སེམས་ཁྲལ་མ་བྱེད། ངས་ཁ་ལག་ཉོས་ཆོག་ཅེས་ལབ་ནས་བུ་མོ་དང་མཉམ་དུ་ཉེ་འགྲམ་གྱི་ཟ་ཁང་ཞིག་ཏུ་ཁྲིད། ཨ་མས་བུ་མོར་བལྟས་ཏེ་བུ་མོ་སྣང་སྐྱིད་མི་གཞན་ལ་དཀའ་ངལ་འཕྲད་དུས་ཁོ་ཚོའི་རྣམ་པ་དང་རིགས་རུས་ལ་མི་ལྟ་བར་རོགས་རམ་བྱ་རྒྱུ་གལ་ཆེན་པོ་རེད། ཤེས་སོང་ངམ་ཞེས་ལབ་སྟེ་ཤ་འབྲས་དང་བག་ལེབ་ཚལ་སོགས་མངགས། ཟ་ཁང་གི་ཞབས་ཞུ་བས་ཁ་ལག་རྣམས་ཐུམ་སྒྲིལ་བརྒྱབ་སྟེ་བགྲེས་སོང་ལ་སྤྲད་པས། ཁོང་གིས་ཨ་མ་སྒྲོལ་མར་བལྟས་ཏེ། བུ་མོ་ལགས་ཐུགས་རྗེ་ཆེ། ཁྱེད་ཀྱི་མི་ཚེ་སྐྱིད་པོ་ཡོང་བ་ཤོག་ཅེས་རྒྱ་གར་གྱི་སྐད་ནས་སྨོན་འདུན་ཞུས་ནས་དགའ་པོའི་ངང་ཕྱིན། དེ་ནས་ཨ་མ་སྒྲོལ་མ་དང་བུ་མོ་སྣང་སྐྱིད་གཉིས་ཆར་པའི་ཁྲོད་ཁྱིམ་ལ་ལོག་ཁྱིམ་དུ་འབྱོར་སྐབས་ཕྱི་པོ་ཆགས་ཡོད་སྟབས། ཕ་བཀྲ་ཤིས་ཀྱིས་དེ་འདྲ་ཕྱི་པོ་ཆགས་དགོས་པའི་རྒྱུ་མཚན་དྲིས། ཨ་མ་སྒྲོལ་མས་གནས་ཚུལ་གང་བྱུང་བ་ཚང་མ་ཕ་བཀྲ་ཤིས་ལ་བཤད་པ་དང་བུ་མོ་ལ་བལྟས་ནས། སྣང་སྐྱིད་ལགས། དེ་རིང་ཁྱེད་ལ་སློབ་གསོ་ག་རེ་ཐོབ་བྱུང་ངམ་ཞེས་དྲིས་པར། བུ་མོས་ལམ་སང་། དེ་རིང་ངས་མི་སུ་འདྲ་ཞིག་ལ་དཀའ་ངལ་འཕྲད་དུས་རིགས་རུས་དང་རྣམ་པ་ལ་མི་ལྟ་བར་རོགས་རམ་བྱེད་དགོས་པ་ཤེས་བྱུང་ཞེས་དགའ་སྣང་ཆེན་པོས་བཤད། ཕ་བཀྲ་ཤིས་ཀྱིས་བུ་མོ་སྣང་སྐྱིད་ཀྱི་མགོ་ལ་བྱིལ་བྱིལ་བྱེད་བཞིན་པའི་ངང་། བུ་མོ། ང་ཚོ་འགྲོ་བ་མི་ཚང་མ་གཅིག་པ་རེད། ཁྱེད་ཀྱིས་ཨ་མར་མིག་དཔེ་བལྟས་ནས་མི་གཞན་ལ་རོགས་རམ་གང་ཐུབ་བྱེད་དགོས་ཞེས་གསུངས། བུ་མོ་སྣང་སྐྱིད་ཀྱིས་ཨ་མར་འཐམས་ནས་ངས་ཨ་མ་ནང་བཞིན་མི་གཞན་ལ་རོགས་རམ་གང་ཐུབ་བྱེད་ཀྱི་ཡིན་ཞེས་ལབ་སྟེ་ཨ་མ་ལགས་དང་མཉམ་དུ་ཉལ་བར་ཕྱིན།